ད་དེ་ནས་1339་གི་ཟླ་བ་དྲུག་པའི་གི་བོད་ཟླ་དྲུག་པའི་གི་ཚེས་14་གི་ད་ཉིན་ཕྱེད་ཡོལ་ཙམ་ལ་ཡ་ཨ་ནི་རྒྱལ་བློན་ཐམས་ཅད་འཛོམས་བསྡད་པའི་གི་དཀྱིལ་ལ་ཡ་ཨ་ནི་རང་བྱུང་རྡོ་རྗེ་གིས་སྐབས་དེ་དུས་བདེ་མཆོག་གི་བློས་བསླངས་ཅིག་ཡོད་ས་རེད། དཀྱིལ་འཁོར་ཅིག་ཨ་ནི་དེ་ལ་ཡ་ཕེབས་བྱས་ཨ་ནི་ཕྱག་སྐོར་གནང་། སྐོར་ར་གནང་། ད་དེ་ནས་མར་གདན་ལ་བཞུགས་བྱས་ཨ་ནི་ནམ་མཁའ་ལ་ཡ་གཟིགས་ནས་ཐལ་མོ་སྦྱར་གནང་བྱས། ཨ་ནི་བཀའ་བརྒྱུད་ཀྱི་བླ་མ་དང་ཡི་དམ་ལྷ་ཚོགས་དཔའ་བོ་མཁའ་འགྲོ་དཔག་ཏུ་མེད་པ་ཨ་ནི་འཛོམས་བསྡད་འདུག་ཨ་ནི་དེ་ལ་ཡ་མཆོད་པ་རྒྱ་ཆེན་པོ་ཕུལ་གསུངས་བྱས་ཨ་ནི་ཉེ་གནས་དེ་ཚོ་ལ་མཆོད་པ་ཕུལ་བཅུག་དེའི་རྗེས་ལ་ཡ་ཨ་ནི་རང་བྱུང་རྡོ་རྗེ་ཁོ་རང་གིས་བདེ་མཆོག་གི་བདག་འཇུག་གནང་བྱས། ཨ་ནི་བདུད་རྩི་ལོངས་སྤྱོད་གནང་འདུག་བ། བདུད་རྩི་ལོངས་སྤྱོད་གནང་བའི་རྗེས་ལ་ཡ་ཨ་ནི་བདུད་རྩི་དེ་ཚང་མ་ལོ་ལ་ཡ་བགོ་བཤའ་རྒྱོབ་གསུངས་བྱས་ཨ་ནི་ཚང་མ་ལོ་ལ་ཡ་གནང་། ཨ་ནི་ཐུགས་མཉེས་པོ་ཞེ་པོ་གནང་། ཨ་ནི་དེའི་རྗེས་ལ་ཡ་བདེ་མཆོག་གི་རྩ་སྔགས་གསུངས་ནས་ཨ་ནི་ཌ་མ་རུ་དཀྲོལ་གནང་། ཨ་ནི་ཌ་མ་རུ་དཀྲོལ་གནང་བྱས་ཨ་ནི་དེའི་གཞུག་གུ་དེ་ལ་ཡ་ཨ་ནི་དྲུང་ལ་ཡོད་པ་ཚང་མ་ལོ་ལ་ཡ་ད་ང་ནི་རྣལ་འབྱོར་པ་ང་ད་ཞིང་ཁམས་གཞན་དག་ལ་འགྲོ་གི་ཡིན། དེ་འདྲ་ཡིན་ད་ཁྱེད་རང་ཚོ་ཚང་མ་ལོ་ཅིག་ཉམས་ལེན་ལ་ཡ་ཆོས་ཉམས་ལེན་བྱེད་ཡ་ལ་བརྩོན་འགྲུས་བྱེད་དགོས་རེད་གསུངས་བྱས། ཨ་ནི་དེ་ནས་འཇའ་འོད་དེ་ཏོག་ཙམ་བྲལ་རུ་བྲལ་རུ་ཕྱིན་བྱས་ཨ་ནི་ག་རེ་ཞུ་ཡ། སྐུ་ལ་ཡང་ཞེ་དྲག་ཅིག་སྙུང་ཟུག་ལ་སོགས་པ་གང་ཡང་མེད་པའི་ངང་ནས་ཨ་ནི་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ་དེ་འདྲ་རེད་ཤག་ད་དེ་རིང་སྐུ་མྱ་ངན་ལས་འདས་ཡོད་ན་དེའི་གི་ཕྱི་ཉིན་གྱི་མཚན་མོ་ལ་ཡ་ཨ་ནི་ཟླ་བའི་དཀྱིལ་འཁོར་གྱི་ནང་ལོགས་ནས་ཨ་ནི་རང་བྱུང་རྡོ་རྗེ་ཞལ་གཟིགས་བྱུང་བ་ཡིན་དུས་ཙང་ནས་ཨ་ནི་རང་བྱུང་ཟླ་ཞལ་ཟེར་ཡ་དེ་འདྲ་བྱུང་ཡིན་པ་རེད། དེ་ཞལ་གཟིགས་བྱུང་བའི་སྐོར་དེ་ཡང་བོད་ཀྱི་ལོ་རྒྱུས་དེབ་ཐེར་དམར་པོའི་ནང་ལོགས་ལ་འདི་འདྲ་ཅིག་འཁོད་ཤག་ཚེས་པ་15་གི་དགོང་མོ་དེ་ལ་ཡ། ཨ་ནི་ཕོ་བྲང་གི་དེ་དུས་ཙང་ད་སྒོ་སྲུང་མཁན་གྱི་སྐུ་སྲུང་བ་ཅིག་ཐུ་རིན་ཐི་མུར་ཟེར་ཡ་ཅིག་ད་ཁོ་རེས་མོས་གལ་ཏེ་ཡོད་རེད། ད་ཁོ་ཕོ་བྲང་གི་སྒོ་ལ་ཡ་བསྡད་དེ་དུས་སྐུ་སྲུང་བའི་དཔོན་པོ་རེ་ཅིག་མི་དྲག་བྱས་ཙང་ཁོ་ཕོ་བྲང་སྒོ་ལ་ཡ་བསྡད་བསྡད་པའི་སྐབས་ལ་ཡང་ཟླ་བ་ཤར་བའི་ནང་ལོགས་ཟླ་བ་མཇལ་ཡོང་དུས་ཙང་ཟླ་བ་ཤར་བའི་ནང་ལོགས་ལ་ཡ། རང་བྱུང་རྡོ་རྗེ་གི་སྐུ་ཡོངས་སུ་རྫོགས་པ་ཡོད་པ་ཅིག་དེའི་རྒྱབ་ལོགས་ལ་གསེར་གྱི་མཆོད་རྟེན་དང་བཅས་པ་ཡོད་པ་ཅིག་ཁོང་གིས་མཇལ་འདུག་བ། དེ་ཁོ་རང་གིས་མཇལ་བ་ཙམ་དུ་མ་ཟད་པའི་ཁོ་རང་དང་མཉམ་དུ་སྐབས་དེ་དུས་རེས་མོས་གལ་བསྡད་པའི་གི་སྐུ་སྲུང་18་ཙམ་ཅིག་གིས་མཇལ་ཤག་མཇལ་བྱས་མཇལ་བ་དང་ལམ་སང་ཕྱག་འཚལ་དེ་འདྲ་བྱས་འདུག་བ། དེ་ནས་སྐུ་སྲུང་དེ་ཚོ་མཇལ་བ་ཡིན་ཙང་དེ་ནས་རིམ་པས་བཞིན་དུ་ཡར་ཞུས་དུས་གོང་མ་ལ་ཞུས་འདུག་གོང་མ་ལ་ཞུས་དུས་གོང་མ་དང་དཔོན་པོ་དང་བློན་པོ་ཚང་མ་ལོག་མར་ཕྱི་ལོགས་ལ་ཐོན་བྱས། ཨ་ནི་མཇལ་ཡོང་དུས་ཙང་ནས་ཚང་མས་ཀྱིས་གཟིགས་ཤག་དེ་འདྲ་ཡིན་དུས་ཙང་ནས་རང་བྱུང་རྡོ་རྗེ་སྐུ་འཚོ་ཞིང་གཞེས་པའི་གནས་སྐབས་ལས་སྐུ་གཤེགས་པའི་རྗེས་སུ་དད་པ་ཆེ་བ་བྱུང་བ་རེད་ཟེར་དེ་འདྲའི་གི་སྐད་གྲགས་ཅིག་བྱུང་ཡིན། དེ་ནས་སྐབས་དེ་དུས་ཙང་ནས་གོང་མའི་གི་བཀའ་ཕེབས་པ་ནང་བཞིན་ཕོ་བྲང་ནང་གི་རི་མོ་བ་དེ་ཚོས་ཐང་ཀ་གཉིས་བྲིས་འདུག་དེ་ལ་ཡང་དཔེ་ལེན་ཟེར། ད་དེ་དུས་པར་ཆས་ཡོད་མ་རེད། བྱས་ཙང་རི་མོ་བྲིས་བྱས། རི་མོ་བྲིས་བྱས་རི་མོ་གཅིག་དེ་གོང་མ་ཁོ་རང་གིས་ཉར་བྱས། རང་བྱུང་རྡོ་རྗེ་ཁོ་རང་སྐུ་དངོས་དང་ཁྱད་མེད་པ་དེ་འདྲས་ཀྱི་དད་པ་གནང་གི་ཡོད་རེད། གཞན་དག་དེ་ཨ་ནི་མཚུར་དགོན་པ་ལ་བསྐུར་བྱས། ཕྱིས་སུ་ཀརྨའི་སྒར་བྲིས་ཟེར་ཡག་གི་རི་མོའི་སྲོལ་གཏོད་པའི་སྐབས་ལ་ཡང་རི་མོ་བྲིས། རི་མོའི་གི་དཔེ་ལྟ་ས་གཙོ་བོ་གཅིག་དེ་ད་ལྟ་རང་བྱུང་ཟླ་ཞལ་ཡོན་རྒྱལ་རབས་སྐབས་ལ་བྲིས་བཞག་པ་དེ་ལ་དཔེ་བལྟས་པ་རེད་གསུངས་ཤག་སྐབས་དེ་དུས་ཕོ་བྲང་ནང་གི་མི་ཙམ་དུ་མ་ཟད་པའི་མི་མང་པོ་ཅིག་གིས་ཟླ་བའི་ནང་ལོགས་ནས་རང་བྱུང་རྡོ་རྗེ་ཞལ་གཟིགས་ཡོད་པ་དང་མཇལ་ཡོད་པ་འདུག་དེ་ཡང་དེབ་ཐེར་སྔོན་པོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཆོས་ཀྱི་རྗེ་ཉིད་ཟླ་བའི་དཀྱིལ་འཁོར་གྱི་ནང་དུ་བཞུགས་པར་བསྟན་པས་རྒྱལ་པོ་འཁོར་དང་བཅས་པ་ཤིན་ཏུ་དད་པར་མཛད་ཟེར་དེ་འདྲ་གསུངས་བཞག་ལ། ད་ནི་ཕག་གྲུ་གི་སྤྱན་སྔ་བསོད་ནམས་རྒྱལ་མཚན་གྱི་ཆོས་འབྱུང་ཉིན་བྱེད་འོད་སྟོང་གི་ནང་ལོགས་ལ་དེའི་དུས་སུ་ཟླ་བའི་དཀྱིལ་འཁོར་དུ་བཞུགས་པ་སྟག་བཏུལ་མི་ཐམས་ཅད་ཀྱིས་མཐོང་སྟེ་ཀུན་གྱིས་ཕྱག་དང་མཆོད་པ་ཕུལ་ཟེར་བྱས། སྐབས་དེ་སྟག་བཏུལ་མི་མང་པོ་ཅིག་གིས་མཇལ་བའི་གི་ལོ་རྒྱུས་དེ་འདྲ་ཞིག་འཁོད་བཞག་བྱས་ཙང་ད་ད་རེས་ཆོས་རྗེ་རང་བྱུང་རྡོ་རྗེ་གི་རྣམ་ཐར་ངོ་སྤྲོད་དེ་ག་ཙམ་ཡར་མཚམས་འཇོག་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཐུགས་ཕན་གསོས་ཡོད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།